ས་ད་ཐག་རིང་པོ་དེ་འདྲ་ཞིག་ལ་ཡ་བོད་པའི་དམག་མི་འབྱོར། བོད་པའི་དམག་མི་བརྒྱ་ཕྲག་གཅིག་གཉིས་དེ་ཡིན་པ་ཡིན་ན་རྒྱ་ནག་གོང་མ་འབོད་དགོས་ཡོད་མ་རེད་པ་ད། རྒྱ་ནག་གོང་མའི་རྒྱལ་ས་རེད། རྒྱ་ནག་གོང་མ་ཡང་དུ་བ་ཅིག་ག་སོགས་ལྟ་སྐོར་ཅིག་ཕྱིན་བྱས་བོད་པའི་དམག་མི་ཧོབ་ཁ་ལ་ཡོང་བོད་རེད་ཟེར་ལབ་ཐུབ་ཀྱི་རེད་པ་ད། རྒྱ་ནག་གོང་མའི་རྒྱལ་ས་ཆགས་བསྡད་པ་རེད་པ་ད། རྒྱལ་ས་ནས་བོད་པ་ཞིག་ཟེར་ནས་བོད་པའི་དམག་མི་ག་རུ་དང་ཕོན་ཆེན་པོ་ཞིག་ཡོད་པ་ཐག་ཆོད་རེད་མ་གཏོགས་ཉུང་ཤས་ཅིག་དེ་ག་ཞེད་སྣང་སྐྱེ་བ་ཡོད་མ་རེད་ད། དེ་དང་ད་དེ་དུས་ང་ད་བོད་ཀྱི་སྟོབས་ཤུགས་དེ་ག་རུ་ཤུགས་ཆེན་པོ་རེད་འདུག་ག་ད་རྒྱ་ནག་གོང་མ་ལ་རྒྱ་ནག་གོང་མ་སྐྲག་དགོས་པ་ཅིག་གི་ད་དེ་འདྲ་ཞིག་ཆགས་བསྡད་པ་རེད། སོང་བ་དེ་འདྲ་ཡིན་དུས་ང་རང་ཚོ་བོད་ཆོས་རྒྱལ་ཚོའི་སྐབས་ནས་མར་འདུག་བཤད་པ་ཡིན་ན། ཨ་མདོ་དེ་ཆོས་རྒྱལ་གྱི་ཆབ་འབངས་ཡིན་པ་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་དེ་ཡིན་རེད། བོད་ཀྱི་རྗེ་བོའི་ཆབ་འབངས་བྱས་བྱས་ནས་གཅིག་གྱུར་ཆགས་འདུག་བ། ཨེ་ནི་ང་རང་ཚོའི་ཡི་གེ་ཆ་བཞག་ན་ཡོངས་རྫོགས་ལོག་ད་གཅིག་གྱུར་ཆགས་བསྡད་ཡོད་རེད་བ། སྐད་མི་འདྲ་ཡོད་རེད། སྐད་ཀྱི་གདངས་མི་འདྲ་རེད། དཔེར་ན་རྒྱལ་རོང་ས་ཁུལ་ཆ་བཞག་ན། རྒྱལ་རོང་རྒྱལ་ཁག་18་ནས་བཤད་དགོས་རེད། རྒྱལ་རོང་རྒྱལ་ཁག་18་ཕལ་ཆེར་རྒྱལ་ཁབ་རེ་རེ་ལ་ཡང་ཁོ་རང་ཚོའི་སྐད་མི་འདྲ་མི་འདྲ་མི་འདྲ་ཕལ་ཆེར་ཡོད་རེད། ཨེ་ནི་རྟའུ་ཆ་བཞག་ན་ད་རྟའུ་གྲྭ་པ་ཡོད་པས། རྟའུ་ཡོད་མེད། དེ་རྟའུ་ཁ་པ་ཚོ་གྲས་ཡང་ཁོ་རང་ཚོ་རྟའུའི་ལོག་སྐད་ཟེར་རྒྱག་འདུག་ག་རྟའུའི་དེ་གྲོང་རུ་དེ་ག་སོགས་ད་གཞུང་ལུགས་དེ་མ་གཏོགས་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཁོ་རང་ཚོ་ལོག་སྐད་ཁྲ་བོ་ཞེ་པོ་རྒྱག་ཡ་འདུག་ཨེ་ནི་རྒྱལ་རོང་བས་ཡང་ལོག་སྐད་ཞེ་པོ་རྒྱག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་སྐད་དེ་མི་འདྲ་མི་འདྲ་མི་འདྲ་ཡོད་རེད། རེད་དེ་ཡིན་ནའི་ཚང་མ་ལོག་སྐད་དེ་ཡི་གེ་བྲིས་དུས་ཙང་ནས་ཡི་གེ་བོད་ཡིག་གཅིག་གྱུར་རེད་མ་གཏོགས་མི་འདྲ་མི་འདུག་ག་སྔ་མོ་ཟིང་དཀར་ཆ་འགྲིག་པ་ང་ངོ་ཤེས་པ་རེད། ལྷ་ས་རྒྱ་གར་ལས་ངས་ཁྲིད་ཡོང་བ་རེད། སྙིང་རྗེ་ཡག་པོ་ཞེ་པོ་ཅིག་རེད། ཟིང་དཀར་ཆ་འགྲིག་པའི་སྒྲུང་ཞིག་བཤད་ཀྱི་ཡོད། ཁོ་ཚོ་མི་སྒེར་ཆ་འཕྲིན་ལ་ཡ་ཁམས་པ་ལྟ་མཁན་དེ་འདྲས་ཁོ་ཚོ་རུག་རུག་བྱས་བྱས་ཨེ་ནི་ཁོ་ཚོ་ཚོགས་འདུ་ཚོགས་བྱས་གོ་བསྡུར་འདི་བྱས་ནས་ཨེ་ནི་གོ་བསྡུར་བྱས་པའི་ཁ་ཐུག་ལ་ཡ་ཁམས་པ་སྤོ་བོ་གཅིག་གིས་བརྗེད་ཐོ་ཡི་གེ་བྲིས་དགོས་རེད་ཟེར། ཡི་གེ་ངོ་ཐག་ཆོད་ཤེས་མེད་མེད་འགྲོ། དེ་ལྟར་ཡི་གེ་ཤེས་ཀྱི་བའི་ཁུལ་བྱས་ཅིག་བྲིས་ཤེས་ཡོད་འདྲ། ད་དེ་ནས་ལོ་གཅིག་ཕྱིན་པའི་གཞུག་གུ་ཡང་ཁོ་ཚོ་སྤོ་ལགས་དེ་ཚོགས་བྱས། ད་ང་ཚོ་ཡང་གོ་བསྡུར་བྱས་པའི་ཁ་ཐུག་ལ་ད་ན་ནིང་ང་ཚོ་གོ་བསྡུར་བྱས་ནས་ཨེ་ནི་དོན་དག་འདི་དེ་ད་ག་འདྲ་ག་འདྲ་བྱས་སོང་། ཨེ་ནི་ཁམས་པ་གཅིག་གིས་ཟླ་ཉིན་ང་ཚོ་ཚོགས་འདུ་ཚོགས་པའི་ཁ་ཐུག་ཁྱེད་རང་སྤོ་ལགས་ཁྱེད་རང་གིས་ཟིན་བྲིས་བརྒྱབ་ཡིན་པ་ཡི་གེ་བྲིས་ཡོད་པ། ད་ཡི་གེ་དེ་མར་ཀློག་ཤོག་ཟེར་ལབ་རེད་ཟེར། ཨེ་ནི་ཁམས་པ་སྤོ་དེ། ན་ནིང་བྲིས་པའི་ཡི་གེ་ད་ལོ་ག་པར་ཀློག་ཤེས་ཀྱི་རེད། ག་དུས་སུ་ཅོ་ཉེ་པོ་འདུག་ཨ་རོགས་ཁམས་པ་དེ་འདྲ། ང་ཚོ་དེ་ག་ད་ག་ཙམ་ཙམ་བཤད་དེ་ག་རེད། སི་ཀ་ཆེ་ཆུང་བའི་ག་དེ་ལབ་རྒྱུ་ཆུང་ཆུང་ག་རེད་ཡ། བྱས་ཙང་ག་ད་ག་ཡིན་ན་རེད། བོད་ཡིག་འདི་བ་ད་གཅིག་གྱུར་བྱས་ནས་བོད་ཀྱི་ས་ཁུལ་ཙམ་དུ་མ་ཟད་པའི་ད་དཔེར་ན་ང་ཚོ་ལ་དྭགས་ཁུལ་ཆ་བཞག་ནས་སྐད་སྒྱུར་དགོས་ཀྱི་ཡོད་རེད། རེད་པ། དེ་ཡི་གེ་དེ་ཚོ་ནི་ག་ད་བོད་ཡིག་གཅིག་གྱུར་རེད་པ་ད། དེ་ལྷོ། ག་ད་བཀའ་འགྱུར་བསྟན་འགྱུར་བོད་ཡིག་གི་བཀའ་འགྱུར་བསྟན་འགྱུར་ཡོད་པའི་ས་ཆ་ཁྱབ་ཁོངས་འདི་ནི་ཡོངས་རྫོགས་ལ་ད་བོད་ཡིག་ཁྱབ་ཀྱི་ཡོད་རེད། བྱས་ནས་ད་འདི་ད་འཕྲོས་བཤད་རེད། ད་ང་ཚོ་འགྲོ་ཡི་འགྲོ་ཡོད། བྱས་མདོ་དོན་སྙིང་པོ་ད་ཁྱེད་རང་ཚོ་འདི་ཡིན་རེད། ལྷ་རྩེ་ཕོ་བྲང་ནས་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་བསྡད་བསྡད་པ་ཞིག་རེད། ཁྱེད་རང་ཚོ་ཞེ་དྲག་གི་ཉམ་ཆུང་བསམ་པ་རྣམ་དག་ཞེ་དྲག་ཡག་པོ་རེད། ད་ང་ཚོ་བཙན་བྱོལ་བ་ཆགས་ཚར་བའི་རྗེས་ལ་ཡང་ཁྱེད་རང་ཚོ་བོད་སྐད་ལབ་པ་ནང་བཞིན་གོ་སྐབས་ད་ཡག་པོ་ཡོང་བསྡད་ཀྱི་ཡོད་རེད་ལ། ད་སློབ་སྦྱོང་ཐོག་ལ་ཤུགས་རྒྱག་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཤེས་སོང་ང་། གཞོན་སྐྱེས་ཚོས་སློབ་སྦྱོང་ཐོག་ལ་ཤུགས་རྒྱབ་ཡ། ཁྱེད་རང་ཚོ་རྒན་པ་ཚོས་ཅིག་གསར་འགྱུར་ཚགས་པར་དེ་འདྲའི་ལ་ཅིག་དོ་སྣང་བྱས། ཅིག་དེ་འདྲའི་གི་ཐོག་ནས་ཅིག་ཆབ་སྲིད་ཀྱི་གོ་རྟོགས་ཟེར་ནས་མི་འདུག་ཅིག་དེ་འདྲའི་གི་བསམ་བློ་ཏོག་ཙམ་ཡར་གྲུང་རུ་གཏོང་ཡ་ཅིག་དང་། གོ་རྟོགས་ལ་ཤུགས་ཆེ་སོང་ཡ་འདི་བྱ་དགོས་རེད། དཔེ་གལ་ཆེན་པོ་རེད་ཤག་ཅིག་ང་ཚོ་བཙན་བྱོལ་བ་ཞིག་བསྡད་པའི་སྐབས་ལ་ཡིན་ན་ཡང་གང་ལྟར་ཅིག་བོད་སྤྱི་པའི་འགན་ཁུར་ཞིག་འཁྱེར་གྱི་ཡོད་རེད། ས་དེ་འདྲ་ཡིན་དུས་བློ་གྲོས་ཀྱི་དཔེ་རྣམ་དཔྱོད་བཀྲ་བ་ཅིག་དགོས་རེད་མ་གཏོགས། ཅིག་སོ་སོ་དད་པ་དང་ཅིག་བོད་ཀྱི་ཞེན་ཁོག་ཡོད་པ་གཅིག་པོ་འདང་གི་ཡོད་མ་རེད། ད་གང་ལྟར་དད་པ་དང་ཞེན་ཁོག་འདིའི་ཐོག་ནས་སོ་སོ་རྣམ་དཔྱོད་བཀྲ་བ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་བ། ཨ་ནི་མ་འོངས་པ་ལ་ཡང་ང་ཚོ་གཞིས་བྱེས་མཉམ་འཛོམས་བྱུང་བའི་མཚམས་ལ་ཡིན་ནའི་ཁྱེད་རང་ཚོ་མངའ་རིས་པ་ཚོ་ཡང་བོད་ག་དང་མངའ་རིས་ས་ཁུལ་སླེབས་སོང་ན་རྒྱ་གར་ནས་ཡོང་བ་དེ་འདྲ་འདྲའི་ནང་ནས་མི་འདྲ་ཞིག་གི་དཔེ་གྲུང་པོ། བློ་གྲོས་བཏོན་ཐུབ་མཁན། འཆར་གཞི་བཀོད་ཐུབ་མཁན། འཛུགས་སྐྲུན་བྱེད་ཐུབ་མཁན་དེ་ཞིག་དགོས་ད། ཤེས་སོང་ང་། ང་ཚོ་རྒྱ་གར་ལ་ཕྱིན་རྗེས་ཁོང་ཚོས་ག་གེ་ང་ཚོ་གཅིག་པ་རེད་ཤག་མ་གཏོགས་ག་གེ་མི་འདུག་ཟེར་ཡ་དེ་འདྲ་རང་མིན་པ་ཅིག་ཁོ་ཚོ་རྒྱ་མིའི་འོག་ལ་བསྡད་བསྡད་མཁན་དེ་དེ་རང་དབང་ཡོད་མ་རེད། དངོས་གནས་ཅིག་སོ་སོ་ག་སོག་རེད། རྣམ་དཔྱོད་ཀྱི་ནུས་པ་ཡོད་ནའི་རྣམ་དཔྱོད་གོང་ནས་གོང་དུ་སྤེལ་ཡག་གི་གོ་སྐབས་མེད་པ། བཙན་དབང་གི་སྟེང་ཅིག་བསྡད་བསྡད་པ་རེད་བ། ང་ཚོ་དེ་རང་དབང་ལུང་པའི་ནང་ལོགས་ལ་ཡ་སོ་སོའི་ནུས་པ་ཡོད་པ་དེ་སྟོན་ཡག་གི་གོ་སྐབས་ཡོད་རེད་བ། ས་ད་དེ་ང་ཚོ་སྦྱོང་བརྡར་བྱས་ཅིག་རྣམ་དཔྱོད་ཡར་འཕེལ་བྱུང་ན། མ་འོངས་པ་ལ་གཞིས་བྱེས་མཉམ་འཛོམས་ཡོང་བའི་ཁ་ཐུག་ལ་ཡ་ཏན་ཏན་ཕན་ཐོགས་ཡོང་གི་རེད། དཔེ་གལ་ཆེན་པོ་རེད་ཤག་ཨ་ནི་ག་ཚད་ཀྱི་ཕ་གིའི་རྣམ་དཔྱོད་ཆེ་བྱུང་ན། ཨ་ནི་བོད་སྤྱི་པའི་དོན་དག་བསམ་བློ་འཁོར་ཡ་དེ་ཤུགས་ཆེ་ཡོང་གི་རེད་བ། རྣམ་དཔྱོད་གང་མེད་པ་བྱས། ཨ་སོ་སོ་སོ་ཁྱིམ་ཚང་ནང་དུ་བ་ར་བ་ཅི་ད་ཅིག་སོ་སོ་སོ་ཞིག་ལུང་ཚན་རུ་ཆུང་ཆུང་ཞིག་མ་གཏོགས་བསམ་བློ་གང་མེད་ན། ཨ་ནི་སྤྱི་པའི་དོན་དག་དེ་ཤ་བསམ་བློ་མ་འཁོར་བྱས། ཨ་ནི་དེ་འདྲས་ཀྱི་ཐོག་ནས་ཆེ་ས་དེ་བརྗེད་ཆུང་ས་ལ་མགོ་འཁོར་དེ་ཡ་ང་ཚོ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲས་ཡིན་དུས་ཁྱེད་རང་ཚོ་ཅིག་སློབ་སྦྱོང་དང་ཤེས་ཡོན་དོ་སྣང་བྱས་ཏེ་དཔེ་གལ་ཆེན་པོ་རེད། ཨ་ནི་དེ་དང་ཆབས་ཅིག་ངས་རྟག་པར་དེ་ཟེར་བསྡད་ཀྱི་ཡོད། ད་སངས་རྒྱས་པའི་ཆོས་ཟེར་ཡ་དེ། ངས་དེ་གི་ཕ་གིའི་ཕྲུ་གུ་ཚོ་སྐད་བཤད་དོན་གོ་གི་རེད། གོ་སོང་ངས། ག་ཏོ་ཏོ་གོ་སོང་ངས། ཡ། བྱས་ན་དེ་གི་ཕ་གིའི་ངས་མདོ་དོན་སྙིང་པོ་ཚོ་མདོ་དོན་སྙིང་པོ་རུ་དེ་ངས་ཕྲུ་གུ་ཚོར་ལབ་རྒྱུ་བྱུང་། སྔ་མོ་ཊི་བེ་ཊར་ལབ་དུས་ཙ་ནས་ཅིག་འཛམ་གླིང་ཡུ་རོབ་དེ་ཚོ་གྲས་ད་ཁོ་ཚོ་ཞེ་དྲག་བདེ་རེད་བ། ད་སློབ་སྦྱོང་ཚད་མཐོ་རུ་བྱས་ད་མི་དྲན་རྒྱུ་དགོས་པ་ཞེ་དྲག་རེད་བ། ད་ཨོ་ཁོ་ཚོས་ཊི་བེ་ཊར་ལབ་དུས་ཙ་ནས་ཅིག་ལྟད་མོ་ལྟ་ཟེར་སོ་ཅིག་ཅིག་བོད་པ་ལབ་དུས་ཅིག་དབྱིན་ཇིའི་ཚིག་དུ་མ་སོང་ནས་མི་སི་ཊི་རི་ཅིག་དེ་གའི་གསལ་པོ་རང་མེད་མཁན་རེད་བ། ད་ཅིག་ཡ་མཚན་བརྩི་ཟེར་ཅིག་ཤེས་སོང་ཨ། དེ་འདྲའི་ཅིག་བརྩི་བསྡད་ཡག་གི་ལུང་པ་དེ་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་50་ཕྱིན་པའི་རྗེས་ལ་ད་ད་ཆ་ཊི་བེ་ཊར་ལབ་དུས་ག་འདྲ་བརྩི་དགོས་ལབ་ན། མི་ཡ་རབས། སྙིང་རྗེ་ཅན། ཨ་ནི་ཆོས་ཀྱི་ཐོག་ནས་ཆ་བཞག་ན་ནང་ཆོས་ཀྱི་དཔེ་དངོས་གནས་ཞེ་པོ་ཅིག་གི་གཏིང་ཟབ་པོ་དང་རྒྱ་ཆེན་པོ་ཡོད་དེ། མདོར་ན་ཚན་རིག་པ་མཉམ་དུ་ལ་ཡ་གོ་བསྡུར་བྱེད་ས་ཡོད་བསྡད་པ་ཅིག་གི་དེ་འདྲ་ཞིག་མཐོང་བསྡད་ཀྱི་ཡོད་རེད། ཤེས་སོང་ཨ། རྒྱ་མི་ནང་ལ་ཆ་བཞག་ནས་ངས་དེ་གི་བོད་སྐད་ལབ་པ་ཡིན་ལ། ངས་བར་སྐབས་རྒྱ་མི་མང་པོ་ཐུག་གི་ཡོད་རེད། རྒྱ་མི་མང་པོ་ཅིག་འདི་ཟེར་གི་འདུག་བ། ད་ལྟ་བོད་ཀྱི་དཀའ་ངལ་སེལ་ཡག་ལ་ཡ་ང་ཚོ་རྒྱ་རིགས་ཀྱི་རོགས་བྱེད་དགོས་ཡ་དེ་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་ལ་ང་ཚོ་རྒྱ་རིགས་རོགས་དེ་དགོས་ཀྱི་ཡོད་རེད། མ་འོངས་པ་ལ་རྒྱ་ནག་ལ་ཡ་གཅིག་སྡུད་ཀྱི་ལམ་ལུགས་དེ་འགྱུར་བ་འགྲོ་བསྡད་ཀྱི་རེད། ད་ཁོང་ཚོ་སེམས་ཁྲལ་ཆེ་ཤོས་དང་བློ་གཡེང་ཆེ་ཤོས་དེ་རྒྱ་ནག་ནང་ལ་ཅིག་ཡ་རབས་ཀྱི་སྤྱོད་པ་དེ་རྦད་དེ་བརླག་ཚར་རེད། སྔ་མོ་རྒྱ་ནག་རང་གི་ཅིག་ཁུང་ཙིའི་ལྟ་གྲུབ་རུ་ཅིག་གིས་ད་རྒན་པ་ལ་ཡ་ཅིག་བརྩི་བཀུར་བྱེད་ཡ་ཅིག་ད་ག་ནང་བཞིན་ཡོན་ཏན་ཅན་ལ་བརྩི་བཀུར་བྱེད་ཡ་ཟེར་ཡ་རུ་ཅིག་འཆམ་པོ་བྱེད་ཡ་མཐུན་པོ་བྱེད་ཡ་ཟེར་མཁན་དེ་འདྲའི་བསླབ་བྱ་ཡོད་དེ་དེ་ཚོ་བྱས་ཏེ་ད་རྦད་དེ་མེད་པ་ཆགས་ཚར་རེད། རྒྱ་ནག་ནང་ལ་བར་སྐབས་རིག་གནས་གསར་བརྗེ་དེ་ཚོའི་ཁ་ཐུག་ལ་ཆེད་མངགས་མེད་པ་བཟོས་པ་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་རྒྱ་ནག་ནང་ལ་ཡ་ཅིག་ཡ་རབས་ཀྱི་སྤྱོད་པ་དང་ཅིག་སྙིང་རྗེ་ཟེར་ཡ་དེ་ད་མེད་བསྡད་པ་བཟོ་ཞིག་རེད། ད་བརླག་ཕྱིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ལྐོག་ཟ་རུལ་སུངས་དེ་ཚོའི་གྲས་ད་ཚད་ལས་བརྒལ་ཏེ་ཅིག་ཆགས་བསྡད་ཡོད་རེད། ད་མ་འོངས་པ་ལ་ཡ་ཡ་རབས་སྤྱོད་བཟང་གི་ཅིག་བསམ་བློ་དང་ཅིག་སྤྱོད་པ་རྒྱ་ནག་ནང་ལ་སྤེལ་ཡ་དེ་བོད་པས་རོགས་བྱེད་དགོས་རེད། དེ་འདྲ་ཟེར་གི་འདུག་བ། ཤེས་སོང་ང་། ང་ཚོ་བོད་པ་ལ་རེ་བ་རྒྱག་གི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཊི་བེ་ཊར་ལབ་དུས་ཙང་ནས་ཊི་བེ་ཊི་ཊི་བེ་ཊན་ལབ་དུས་ཁོ་མཐོང་ཡོད་རེད། ཊི་བེ་ཊན་བུ་དྷི་ཛམ་ལབ་དུས་མཐོང་ཡོད་རེད། ཊི་བེ་ཊན་བུ་དྷིསི་ཀལ་ཅར་ལབ་ནས་མཐོང་ཡོད་རེད་ཅེས་ཆགས་འདུག་བ། ས་དེ་འདྲ་ཡིན་དུས་ང་ཚང་མ་ལོ་སེམས་ནང་ལོགས་ལ་ཡ་ཅིག་བོད་རིགས་ཡིན་པ་འདི་བོད་པ་ཞིག་ཡིན་པ་འདི་སྤོབས་པ་བྱས། བོད་པ་ཞིག་ཡིན་པ་དེ་གིས་ང་དངོས་གནས་བསོད་ནམས་བསགས་ཅིག་ང་ཚོ་ཆོལ་ཁའི་སྐད་ཆ་གཅིག་པོ་མ་ཡིན་པ། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་སྐྱེས་པ་རེད། དཔེ་ཤི་ལ་སྐལ་བ་བཟང་པོ་ཟེར་དེ་གཅིག་པོ་མེད་པ། འཛམ་བུ་གླིང་འདིའི་སྒང་ལ་ཡ་མི་འདྲ་འདྲའི་ནང་ནས་བོད་རིགས་ལབ་དུས་བོད་པ་ལབ་དུས་མི་ཡིས་དགའ་པོ་བྱེད་ས་ཞིག་དང་མཐོང་བྱེད་ས་ཞིག་ཆགས་ཡོང་དུས་ཙང་ནས་དེ་ཡིས་ང་ཚོ་སྤོབས་པ་བྱེད་ཡ་ཅིག་འདུག་ཨ། ཤེས་སོང་ཨ། ཚང་མ་ལོ་སེམས་ཞུམ་པ་མེད་པ་བྱས། ཨ་ནི་རྒྱ་བོད་འབྲེལ་བའི་སྐོར་ངས་དེ་གའི་ཞིབ་ཕྲ་བཤད་པ་ཡིན་ལ། ཞེས་གང་ལྟར་ཡོད་ཏན་ཏན་འགྲོ་གི་རེད། བརྒྱ་ཆ་100་ཐམ་ཐག་ཆོད་པ་རེད། ཤེས་སོང་ཨ། ད་དུས་ཚོད་སྔ་རྟིང་ཞིག་རེད། གཅིག་བྱས་ན་ལོ་5་འགོར་འགྲོ། གཅིག་བྱས་ན་ལོ་10། དེ་འདྲའི་ད་འགོར་སྲིད་ཀྱི་རེད། ང་ཚོ་ལོ་50་ཕྱིན་ནས་ཧྲག་ཏག་ཞིག་བསྡད་པ་རེད། ད་ད་དུང་ལོ་10་20་ང་ཚོ་ཧྲག་ཏག་ཞིག་བསྡད་ཐུབ་ཀྱི་རེད་མ་གཏོགས་བསྡད་མི་ཐུབ་ག་རེ་འདུག་ཤེས་སོང་ཨ། བོད་རྒྱ་ཆེ་མི་མང་གི་སེམས་ཤུགས་ཆ་བཞག་ནས་ཧ་ལས་ཡ་རེད་ད། མི་རབས་བརྗེ་འགྲོ་གི་ཡོད་རེད་དེ། ད་ག་འདྲ་ཡིན་ནའི་ཚུལ་མཐོང་བསྡད་པ་དེ་རེད། ཁྱེད་རང་ཚོ་གོ་ཡོད་ན་མེད་ན་ངས་དེ་གའི་བོད་སྐད་ལབ་ཡིན། ཁ་སང་ཨ་མི་རི་ཀ་དང་དེ་བ་ང་ལུང་པ་གཞན་དག་ཕྱིན་པའི་ཁ་ཐུག་ལ་བོད་པ་དེ་འདྲས་བོད་ནས་ཚུར་ཡོང་བསྡད་པ་དེ་ང་ཐུག་སོང་། དེ་རིང་དེ་ཚོས་ཟེར་གི། ཇི་ཙམ་གྱིས་རྒྱ་མིས་གདུག་རྩུབ་བྱས་པ་དེ། རྒྱ་མི་གུང་ཁྲན་གྱིས་ང་ཚོར་གདུག་རྩུབ་བྱས་པ་དེའི་ཚོད་ཀྱིས། དེ་སྲིད་ཀྱི་དེའི་ཚོད་ཀྱིས་བོད་མི་མང་གི་སེམས་ཤུགས་དང་སྙིང་སྟོབས་ཆེ་རུ་འགྲོ་གི་འདུག་དེ་རེད་ཟེར་གི་འདུག་ཤེས་སོང་ང་། སྣང་དག་མི་འདུག་ཅིག་ཤེས་ཡོན་ཡོད་པ་དེ་ཚོའི་གྲས་དེ་ཧ་ལས་པའི་སེམས་ཤུགས་རེད། མི་མང་སྤྱི་བྱིངས་དེ་ཧ་ལས་པའི་སེམས་ཤུགས་རེད། མདོར་ན་བྱིས་པ་ཆུང་ཆུང་ལོ་9་10་ཡན་ཆད་ཀྱི་ཕྲུ་གུ་དེ་ཚོའི་གྲས་དེ་ཞེ་པོ་ཅིག་མི་རིགས་ལྟ་བ་དང་མི་རིགས་ཀྱི་སེམས་ཤུགས། གཅིག་བྱས་ན་བོད་ནང་ལ་ཡོད་རིགས་འདི་རེད། ང་ཚོ་རྒྱ་གར་ལ་ཡོད་པ་ལས་ཤུགས་ཆེ་མེད་ནས་སྐྱོ་མེད་པ་བཟོ་ཞིག་འདུག་ད་ཁ་དེ་རྒྱུ་མཚན་ཞིག་ཡོད་རེད་པ། ང་ཚོ་སྡུག་པོ་བཏང་མཁན་དེ་ཉིན་ལྟར་རེ་མཐོང་གི་ཡོད་རེད་པ། ང་ཚོ་རྒྱ་གར་ལ་ཡང་སྡུག་པོ་བཏང་མཁན་མཐོང་གི་མ་རེད་པ། ད་གོ་བ་མ་གཏོགས། ཤེས་སོང་ང་། དེ་དང་ཡང་འཛོམས་འཛོམས་ལ་ད་ཅིག་བརྗེད་དགོས་ཡ་སོང་ཅིག་བོད་ནང་གི་མི་དེ་དེ་སྡུག་པོ་བཏང་མཁན་དེ་ཁོ་ཉིན་ལྟར་རེ་མཐོང་གི་ཡོད་པ་ཡིན་དུས་ཙང་ནས་ཁོ་ཚོའི་བསམ་བློའི་སེམས་ཤུགས་དེ་ཉིན་རེ་བཞིན་དུ་ག་སོགས་རེད་གསོས་རུ་བཏབ་བྱས་ཁོ་ཁྲ་བོ་ཞིག་བསྡད་འདུག་བ། ས་དེ་དེ་ཡིན་དུས་བོད་རྒྱ་ཆེ་མི་མང་གིས་ཁོ་ཐག་ལྷོད་ས་མ་རེད། ང་རང་ཚོ་འདི་གི་རིག་པ་བསྒྲིམས་ནས་ཨ་འདྲ་བོ་དུ་གྲུབ་འབྲས་བྱུང་བཞག་པ་འདི་གི་དེ་ཉམས་མྱོང་ལ་ཁྱི་གཞི་རྩ་ལ་བཞག་ད་དུང་མུ་མཐུད་ནས་ཡར་རྒྱས་འགྲོ་ཐུབ་ཡ་ཅིག་ང་ཚོས་འབད་རྩོལ་བྱེད་ཀྱི་ཡིན་ན་འཛམ་བུ་གླིང་འདི་སྒང་ལ་ང་ཚོ་རོགས་བྱེད་མཁན་འོ་ད་ཕལ་ཆེར་ག་ཚོད་རེད། བདམས་མ་ཐུབ་པ་ཏན་ཏན་ཡོད་རེད། ཏན་ཏན་ཡོད་རེད། ངས་དེ་བ་ངོ་ཤེས་པ་མང་པོ་ཡོད་རེད་ལ། ང་རང་ཚོ་བོད་པའི་ངོས་ནས་འཆར་གཞི་ཡག་པོ་ཅིག་བཀོད་རེད། ད་ཨ་ནི་སྒྲུབ་ཡག་མེད་པ་ཅིག་སྐད་ཆ་མེད་པ་བྱས། སྒྲུབ་ཡག་ཡོད་བསྡད་པ་ཅིག་ཡག་པོ་ཅིག་ཞིབ་ཚགས་པོ་བྱས་ནས་འཆར་གཞི་བཀོད། ང་རང་ཚོས་དཀའ་ལས་བརྒྱབ་ནས་ལས་ཀ་བྱས་པ་ཡིན་ན་རོགས་བྱེད་མཁན་བདམས་མ་ཐུབ་པ་ཡོད་རེད། སློབ་སྦྱོང་ནང་ལ་ཡིན་ནའི་རེད། འཕྲོད་བསྟེན་སྐོར་ལ་ཡིན་ནའི་རེད། ཅིག་འཛུགས་སྐྲུན་སྐོར་ལ་ཡིན་ནའི་རེད། ཏན་ཏན་ཡོང་གི་རེད། དེ་སོང་དེ་གི་ངས་དེ་གི་ལབ་ལབ་པ་ཡིན། ང་ཚོ་དེ་ཅིག་གཞིས་ཆགས་ཀྱི་འཆར་གཞི་འཛུགས་སྐྲུན་རུ་ཡག་པོ་ཅིག་འཆར་གཞི་བཀོད་ཏན་ཏན་ཞིག་བྱེད་ཐུབ་ན་ང་ཚོ་ཏན་ཏན་རོགས་རམ་རག་གི་རེད། གཙོ་བོ་ང་རང་ཚོས་དཀའ་ལས་རྒྱག་དགོས་རེད་བ། སྒེར་གྱི་ཉེས་པ་བྱེད་མ་བསྡད་བྱས་རེད་བ། འཛོམས་འཛོམས་ལ་མ་ཎི་བགྲང་མཁན་ཚོས་ཡག་པོ་ད་རེད། མ་ཎི་བགྲང་ཡག་པོ་དེ་སྐབས་སྐབས་ལ་ཡང་སྒེར་ལ་ཉེས་པ་བྱེད་མ་ཎི་བགྲང་བསྡད་མི་འགྲོ་བསམ་དྲན་གྱི་ཤེས་སོང་ང་། དེ་མ་བྱེད་པ་བྱས་ཤེས་སོང་ང་། ཨོ། སོ་སོ་བྱེད་ལ་ཤེས་སོང་ང་། ཨ་ནི་མ་ཎི་ལག་འཁོར་སྐྱེལ་བྱས་ཨ་ནི་ལས་ཀ་སྐྱོར་མ་བྱེད་པ་བྱས་ཨ་ནི་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ད་དེ་དེ་ཡ་ཐག་ལྷུང་བ་རེད། ང་ཚོ་དེ་སྔ་མ་ཎི་བགྲང་བྱས་བསྡད་ནས་ལུང་པ་ཤོར་སོང་ང་། ཤེས་སོང་ང་། ད་རིག་པ་སྒྲིམ་བྱེད་དགོས་ད། ཁྱེད་ཚོ་མི་འཐུས་མི་རུ་ས་ཁུལ་ཁག་ག་ཚོད་ནས་འཛོམས་ཡོད་རེད། ག་ཚོད་ཡོད་རེད། ས་ཁག་25་ཅིག་ཨ་ནི་ཡག་པོ་ཞིག་རེད། ཨ་ནི་ངས་དེ་གི་ལབ་པ་ནང་བཞིན། ཁྱེད་ཚང་མ་ལོ། ད་ཕྱོགས་སོ་སོ་བར་སླེབས་ཚར་སོང་ན། ཡང་ཁྱེད་ཚོས་མི་ཚོགས་པའི་ཚོགས་མི་ཡིན་ནའི་འདྲ། ཁྱེད་ཚོ་ལུང་པ་གཅིག་པའི་མི་ཚོ་ལ་ཡིན་ནའི་འདྲ། གནས་ཚུལ་འདི་གསལ་བཤད་བྱས་ཤེས་སོང་། ཁྱེད་གཅིག་པོ་ངེས་འདུག་མིན་པ་བྱས་མི་གང་གསལ་བཤད་ཏོག་ཙམ་བྱེད། ཨེ་ནག་རེད། འོ་ད་ཚང་མ་ལོ་གཟབ་ཤོག་ཨ། ད་ང་ཨ་འདྲ་ལོ་70་ག་ཚོད་སླེབས་རེད། ད་74། བོད་ལོ་ལོ་ངོ་བརྩིས་པ་ཡིན་ན་ལོ་75། ཨ་ནི་གཟུགས་པོ་ཡག་ཐག་ཆོད་ཡོད། སྣང་དག་མི་འདུག་ཨ་འདྲ་ལོ་གཅིག་བཅུ་20་འདྲ་ཕལ་ཆེར་སྣང་དག་ཡོད་མ་རེད། ཁྱེད་རང་ཚོའི་རིག་པ་སྒྲིམ་ཤོག་ངས་ཡང་ཧུར་ཐག་བྱེད་ཀྱི་རེད། ཨ་ནི་ང་ཚོ་ཕྲུ་གུ་ན་གཞོན་པ་འདི་ཡིན་དུས་གསོ་སྐྱོང་བྱེད་ཡ་འདི་ཡག་པོ་བྱེད་དགོས་དང་འཐུས་ཤོར་མ་བྱེད་པ་བྱེད་ཤེས་སོང་ང་། ང་ཚོའི་མི་རབས་རྫོགས་ཚར་སོང་ནས་མི་རབས་གཞོན་པ་འདི་ཡིན་འདི་གིས་ང་ཚོ་ལས་ལྷག་ཙམ་བྱེད་ཐུབ་མཁན་ཅིག་འདི་བཟོ་དགོས་རེད། དཔེ་གལ་ཆེན་པོ་རེད་ཤེས་སོང་ང་། ཆོས་རྒྱལ་བཀའ་དྲིན་ཅན་འདི་ཡིན་འདི་གིས་རྣམ་དཔྱོད་དང་གཟི་བརྗིད་འདི་དྲན་པ་བྱེད་ཤེས་སོང་ང་། ང་ཚོ་བོད་པ་ཟེར་དེ་ལས་སླ་པོ་ཁྱོན་ནས་ཡོང་མ་རེད་ད་ཤེས་སོང་ང་། ང་ཚོ་རིག་པ་སྒྲིམ་ས་ལ་བྱ་བ་རེད། འདི་ང་རང་ཚོ་བོད་པའི་དཔེ་ལ་ཡོད་བསྡད་པ་འདི་དཔེ་བསླབ་བྱ་ཆེན་པོ་རེད་ཤག་ལན་དགུ་ཆད་མཐུད་ཟེར་ཏེ་ལན་དགུ་ཆད་པ་ཡིན་ན་ཡང་ང་ཚོ་མཐུད་ཀ་ལན་དགུ་བྱེད་ཀྱི་ཡིན་ཟེར་ཏེ་ཡག་པོ་འདུག་བ། ལན་གཅིག་ཕམ་ན་ཡང་ཨུ་ཚུགས་རྒྱབ། ལན་གཉིས་ཕམ་ན་ཡང་ཨུ་ཚུགས་རྒྱབ། ལན་གསུམ་ཕམ་ན་ཡང་ཨུ་ཚུགས་རྒྱབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤེས་སོང་ང་། ད་ག་ཡིན་ཚོད་རེད།